ས་ཆ་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་རིང་འདིར་མ་ང་རང་གི་བསྒྲགས་གཏམ་ཅིག་རྣམ་པ་ཚོ་ལ་ཡང་ཕུལ་ཡོད། དེ་སྒང་ལ་ཡང་སྐབས་19པའི་བཀའ་བརྒྱུད་སྤྱི་འཐུས་འོས་མི་ཟེར། མིང་ང་རང་གི་མིང་བྱས་ཕ་ཡུལ་བྱས་ཨ་ནི་སྡོད་གནས་བྱས། དེ་ནས་མ་ང་རང་ཚོ་གི་ང་རང་གི་ད་དཔྱ་ཁྲལ་ལག་དེབ་ཀྱི་ཨང་བྱས། ཨ་ནི་ང་རང་གི་ལོ་རྒྱུས་མདོར་བསྡུས་ཅིག་བྱས། ཨ་ནི་བཀའ་བརྒྱུད་སྤྱི་འཐུས་ལ་ལངས་དགོས་ཡ། ཨ་ནི་རྒྱུ་མཚན་མདོར་བསྡུས་ཅིག་བྱས། ཨ་ནི་བཀའ་བརྒྱུད་ཀྱི་ཨ་ནི་སྐྱེས་བུ་དམ་པ་རྣམས་ལ་ཡ། ཨ་ནི་དགེ་འདུན་པ་དང་དགེ་བཤེས་དང་བླ་མ་བླ་སྤྲུལ་རྣམ་པ་ཚོ་ཚང་མ་ལོ་ལ་ཡ། ཨ་ནི་སྐྱབས་འཇུག་ཅིག་དེ་ནས་མར་ཕུལ་རྒྱུ་བྱུང་། འདི་འདྲ་ཞིག་ཞུ་ཡ་ཡིན། དེ་ནས་ད་ང་རང་གི་གལ་སྲིད་ད་ང་རང་རྣམ་པ་ཚོ་གི་རྒྱབ་སྐྱོར་གྱི་གནང་བྱས་ང་སྤྱི་འཐུས་ལྷན་ཚོགས་ནང་སླེབས་པ་ཡིན་ན། ད་དེ་ན་ཡང་ང་རང་གི་བསམ་ཚུལ་གསུམ་ལ་བསྡུས་བྱས་ངས་རྣམ་པ་ཚོ་ལ་ཅིག་ཞུ་ཡ་ཅིག་ཡོད། དང་པོ་དེ་ལ་ཡ་དྲང་བདེན་རེད། གཉིས་པ་དེ་ལ་ཡ་མཐུན་འབྲེལ་རེད། འཆམ་མཐུན་ཟེར་གི་ད་འཆམ་མཐུན་དང་མཐུན་འབྲེལ། ཨ་ནི་གསུམ་པ་དེ་ལ་ནུས་པ་མཉམ་སྤུངས། འོ་དེ་འདྲ་ཞིག་ལ་ཡ་བསྡུས་བྱས་ང་སྐད་ཆ་ཁ་ཤས་ཤིག་ཞུ་ཡ་ཡོད། དང་པོ་དེ་ལ་ང་རང་ཚོ་དྲང་བདེན་རེད། ད་ང་རང་ཚོ་ལ་དྲང་བདེན་ཟེར་ཡ་དེ་དངོས་གནས་དྲང་གནས་ང་ཚོ་མི་གཅིག་འགྲོ་བ་མི་གཅིག་ཡིན་པའི་ཆ་ནས་དགོས་མཁོ་ཡོད་ན་མེད་ན་གཅིག་དེ་ཆགས་བསྡད་ཡོད་རེད། ཨ་ནི་ག་ཡིན་ཟེར་ན་ད་དྲང་བདེན་དེ་ད་ང་རང་ཚོ་གི་ལས་དོན་བྱ་ཕྱོགས་ད། སྐད་ཆ་བཤད་ཡ་ཡིན་ན་རེད། ལས་ཀ་བྱེད་ཡ་ཡིན་ན་རེད། ག་འདྲས་ཅིག་བྱེད་ཡ་ཡིན་ན་རེད། བོད་སྤྱི་པ་ལ་ཕན་ཡ་ག་འདྲས་ཅིག་བྱེད་ཡ་ཡིན་ན་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་གཞི་ལ་བཞག་བྱས་འདི་འོག་ལ་ཡ་ཨ་ནི་འགྲོ་ཐུབ་ཡ་གི་ཨ་ནི་འདི་འདྲས་ཅིག་སྒང་ལ་འགྲོ་ཐུབ་པ་བྱུང་སོང་ན་འདི་དྲང་བདེན་གྱི་ལས་ཀ་ཅིག་ཆགས་ཀྱི་ཡོད་རེད། ཆ་ཤས་ཅིག་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་གཞི་བཞག་ནས་འགྲོ་ཡ་ལ་ཨ་ལས་ངེད་ལ་རྒྱལ་བ་རིན་པོ་ཆེའི་བཀའ་དེ་ག་རེ་གནང་གི་འདུག་ཁོང་གི་དགོངས་པ་དེ་ག་རེ་རེད་འདུག་ཟེར་འདི་རྟོགས་ཡ་ལ་ཨ་ལས་རྒྱལ་བ་རིན་པོ་ཆེའི་བཀའ་དེ་ཉན་དགོས་རེད། རེད་བ། དང་པོ་ང་རང་ཚོ་ལ་ནམ་རྒྱུན་ནས་བཤད་སྲོལ་ཡོད་བ། ཐོས་བསམ་སྒོམ་གསུམ་ལབ་ཡ་ཅིག་དང་པོ་ཐོས་པ་བྱེད། དེ་ནས་བསམ་པ་བྱེད། དེ་ནས་སྒོམ་པར་བྱེད་ཟེར་ཡ་ཅིག་ཐོས་བསམ་སྒོམ་གསུམ་བྱེད་ཡོད་བ། འོ་དེ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ད་བཀའ་གཞི་ལ་བཞག་ནས་དངོས་གནས་ལས་དོན་བྱེད་ཡ་ལ་རྒྱལ་བ་རིན་པོ་ཆེའི་བཀའ་དེ་ཉན་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་སོ་སོ་བསམ་པ་བྱེད། དེ་ནས་ཨ་ནི་བསམ་ནས་ཨ་ནི་ལས་དོན་དེ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དང་མ་འགལ་བ་བྱས་པ་དེ་ལ་དངོས་གནས་དྲང་གནས། དྲང་བདེན་ཡང་དག་པ་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན། ད་རྒྱལ་བ་རིན་པོ་ཆེའི་བཀའ་ཉན་ཚར་བའི་རྗེས་ལ་འདི་གཞི་བཟུང་གི་ལས་དོན་བྱས་པ་ཡིན་ན། ད་ང་དང་ཁྱོད་དང་ཁོང་ཚོ་དང་ཟེར་ཡ་དེ་འདི་དབྱེ་བ་དེ་ཆགས་ཀྱི་མ་རེད། ང་རང་ཚོ་རྒྱལ་བ་རིན་པོ་ཆེའི་གདུལ་ཞིང་ལ་སྐྱེས་པའི་མི་རིགས་ཅིག་ཡིན་པ་དང་། ང་རང་ཚོ་བོད་པ་ཅིག་ཡིན་པ་དང་། ཨ་ནི་ད་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་གི་ལས་དོན་དེ་གཙོ་བོ་དེ་ག་རེ་རེད་འདུག་འདི་དོན་དག་རྟོགས་ཡ་དེ་ཡག་པོ་ཅིག་ཆགས་ཀྱི་རེད་བསམ་ས་ཞིག་དྲན་གྱི་འདུག་ད་དངོས་གནས་དྲང་གནས་ལས་ཀ་ང་རང་ཚོ་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་མི་སྣ་ཕྱག་ལས་གནང་མཁན་ཧ་ལས་པ་མང་པོ་ཡོད་རེད། ཨ་ནི་དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་རེད། དེ་ནས་སྤྱི་འཐུས་ཚོགས་གཙོ་གཙོས་པའི་ཚོགས་གཞོན། དེ་ནས་སྤྱི་འཐུས་ཚང་མ་ལོ་ང་རང་ཚོ་ཆབ་སྲིད་ཀྱི་མི་སྣ་ཆགས་ཀྱི་ཡོད་རེད། འདི་ཚང་མ་ལོ་གི་ལས་ཀ་བྱེད་ཀྱི་འདུག་ན་དངོས་གནས་བསྔགས་བརྗོད་བྱེད། རྗེས་སུ་ཡི་རང་བྱེད། རེད་བ། རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བྱེད་ཀྱི་མི་འདུག་ན་ལས་ཀ་གང་ལ་བརྟེན་ནས་བྱེད་ཀྱི་མི་འདུག་ག་རེ་ལ་བྱེད་ཀྱི་མི་འདུག་འདི་ལ་ཡ་ཨ་ནི་དྲི་བ་དྲིས་ལན་བྱེད་དགོས་ཡ་དང་། སྐྱོན་ཡོད་ན་སྐྱོན་བཙུགས་དགོས་ཡ། དྲང་པོ་དྲང་བཞག་ཆུ་དང་ཆུ་འོ་མ་དང་འོ་མ་ལྟར་ལས་ཀ་བྱེད་དགོས་ཡ་དེ་དངོས་གནས་དྲང་གནས་འདི་དྲང་བདེན་ཞིག་ལས་དོན་གཙོ་བོ་དེ་ཆགས་བསྡད་ཡོད་རེད། འདི་དེ་འདྲའི་ཅིག་བྱེད་ཐུབ་ཡ་གི་ནུས་པ་དེ་ང་ལ་ཡོད་ཟེར་གྱི་ཡོད་རེད་བ། དེ་འདྲའི་ཅིག་ཡིན། ང་གལ་སྲིད་སླེབས་པ་ཡིན་ན་ངས་དེ་འདྲའི་ཅིག་བྱེད་ཀྱི་ཡིན་ཟེར་ཡ་དེ་འདི་རེད། གཉིས་པ་དེ་མཐུན་འབྲེལ་རེད། ད་མཐུན་འབྲེལ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་རང་ངས་འདི་ན་ཡ་དྲང་བདེན་མཐུན་འབྲེལ་ནུས་པ་མཉམ་སྤུངས་ཟེར་ཡ་དེ་ངས་ཚང་མ་ལ་གལ་ཆེན་པོ་བརྩི་གི་ཡོད་རེད་བ། གཅིག་གཅིག་ལ་ཡ་འབྲེལ་བ་ཡོད་རྒྱུ། གཅིག་གཅིག་གི་གཏེར་གཅིག་གཅིག་ལ་བརྟེན་ནས་ཡོང་ཡ་ཡོད་རྒྱུ། ལྟ་བ་རྟེན་འབྱུང་གི་འབྲེལ་བ་སྦྱར་བ་ཡིན་ན། རྒྱུ་འབྲས་ཀྱི་རྣམ་གཞག་གི་སྦྱར་བ་ཡིན་ན་ཚང་མ་ལ་འབྲེལ་བ་ཡོད། ད་མཐུན་སྒྲིལ་དེ་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ང་ཚོ་མཐུན་སྒྲིལ་མེད་ན་དེ་ང་ཚོ་ལས་དོན་ཁོ་རང་སྒྲུབ་ཡ་ཡི་ཁོ་རང་ཡོད་མ་རེད། ད་ལྟ་ང་ཚོ་ཚང་མ་ལ་ཛ་དྲག་ཅིག་སྒང་ལ་གནས་བསྡད་ཡོད་རེད་བ། སོ་སོ་ལ་ལུང་པ་ཡོད་མ་རེད། སོ་སོ་ལ་ལུང་པ་ཡོད་རྒྱུ་དེ་རྒྱ་ནག་དམར་གཞུང་གི་ཁྲིམས་མེད་ལུགས་མེད་ཀུན་གྱི་ཇག་པ་བརྒྱབ་ནས་འཕྲོག་བཞག་རྒྱུ་ཅིག་རེད་བ། མི་ཉམ་ཆུང་ལ་ཐུབ་ཚོད་བཏང་བྱས་འཕྲོག་བཞག་རྒྱུ་ཅིག་རེད། དེ་རྣམ་པ་ཚོ་ལ་དེ་མཁྱེན་གསལ་ཡིན་གྱི་རེད། ཡིན་ན་ཡང་ད་དངོས་གནས་དེ་ད་ལྟ་ཛ་དྲག་ཅིག་གནས་སྟངས་ཡིན་དུས་ག་ལ་ད་ང་རང་ཚོ་མཐུན་སྒྲིལ་དེ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ད་ཁ་ཤས་ཀྱིས་ཡང་མཐུན་སྒྲིལ་ཡོང་ཡ་ལ་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། ད་གཙོ་བོ་ རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ག་རེ་རེད་ཟེར་ན། བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། ཟ་ན་ཟ་མཉམ། བཏུང་ན་བཏུང་མཉམ། ཁ་བྲལ་དུ་གནས་མ་ཐུབ་པ་སྤུན་ཟླ་ལྟར་ཆིག་སྒྲིལ་དུ་གནས་ཡག་གི་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། ད་དེ་འདྲའི་ཅིག་དགོངས་པ་དེ་ང་ཚོ་མི་རེ་རེ་ངོ་རེ་སོ་སོ་གི་ལས་ཀ་བྱས་པ་ནས་འགྲུབ་ཐུབ་ཀྱི་འདུག་དང་མི་འདུག་ད་ད་ལྟ་ཆབ་སྲིད་ཀྱི་གནས་སྟངས་ལ་བལྟས་ན་ཁྱོད་ཚོ་ང་ཚོ་ཁོང་ཚོ་ཟེར་ནས་ད་དབྱེ་བ་བཅད་བསྡད་ཀྱི་ཡོད་རེད་བ། ཞེན་ཁོག་སྡུག་ཅག་དེ། ཞེན་ཁོག་ནག་པོ་དེ། ཞེན་ཁོག་ངན་པ་དེ། སྤྱི་ཚོགས་ལ་ཕན་ཐོགས་ཡ་མེད་ཅོག་སྤྱི་ཚོགས་ལ་གནོད་སྐྱེལ་ཡ་གི་དེ་འདྲའི་ཞེན་ཁོག་ནག་པོ་དེ་བེད་སྤྱོད་བཏང་བྱས། ད་བེད་སྤྱོད་བཏང་གི་གི་བཏང་གི་ཡོད་རེད། དེའི་འོག་ལ་རྫུན་གི་གི་རྫུན་ཤ་ཤ་བྱེད་ཀྱི་ཡོད་རེད། ད་འདི་འདྲའི་ཅིག་ལ་བརྟེན་ནས་ང་རང་ཚོ་ལ་འཆམ་མཐུན་ལ་ཡ་འགོག་རྐྱེན་དཔེ་མང་པོ་བཟོ་གི་ཡོད་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་ལྟར་སྔོན་ནས་སྔོན་དུ་ཞུས་པ་ནང་བཞིན་འདི་འདྲའི་ཅིག་ཡོང་ཡ་ལ་བར་ཆད་ཤུགས་ཆེན་པོ་ཡོང་གི་ཡོད་རེད། ཡིན་ན་ཡང་རང་སོ་སོ་གི་དངོས་གནས་མི་ལ་མི་གི་གཡང་ལ་གཡུག་གི་འདུག་ཟེར་གི་ཧ་གོ་གི་གོ་གི་ལ་ཁོ་གཡུག་ས་ཁོ་རང་འགྲམ་དེ་འགྲོ་བ་ཡིན་ན་སོ་སོ་སོ་ལྐུགས་པ་རེད་བ། དེ་འདྲས་ཅིག་ཡིན་དུས་ཀ་ད་བློ་གཟུར་གནས་ནས་དཔྱད་པ་བྱས་ཤིང་ད་མི་རིགས་འདྲ་མི་འདྲ་ཡོང་གི་རེད། རེད་བ། ང་ཚོ་མི་བོད་པའི་མི་ཚོ་སྤྱི་ཚོགས་ནང་ལ་མི་བཟང་ངན་བར་གསུམ་ཚང་མ་ཡོང་གི་རེད། ཡིན་ན་ཡང་ངན་པའི་མཇུག་ལ་ཁོ་ངན་པ་རེད་ཟེར་གི་ཟེར་གི་ཧ་གོ་གི་གོ་གི་ལ་ངན་པའི་མཇུག་ལ་འགྲོ་བཞག་པ་ཡིན་ན་ད་སོ་སོ་ལ་ངན་པའི་ཨ་ནི་ལངས་ཕྱོགས་ཤིག་མ་གཏོགས་སོ་སོ་ལ་གྱོང་རག་ཡ་མེད་ད་རག་གི་ཡོད་མ་རེད། འདི་ཧ་གོ་གི་གོ་གི་ད་འགྲོ་མཁན་འདི་ལ་ད་ག་རེ་ག་རེ་ཞུ་དགོས་རེད། ད་ང་རང་ཚོ་མཐུན་སྒྲིལ་ལ་གནོད་སྐྱེལ་ཡ་དེ་དངོས་གནས་དྲང་གནས་འདི་རེད། ད་ང་ཚོ་མཐུན་སྒྲིལ་ལ་ཡ་གེགས་རིགས་བར་ཆད་བཟོ་མཁན་གཙོ་བོ་དེ་འདི་རེད། དེ་འདྲ་ཞིག་ཡོང་དུས་སྐབས་ད་མཐུན་སྒྲིལ་དེ་དཔེ་གལ་ཆེན་པོ་འདུག་དེ་འདྲས་ཀྱི་མགོ་སྐོར་ལ་མ་ཚུད་པ་བྱེད། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གིས་སྔོན་དུ་གསུངས་པ་ན་སྔོན་དུ་ཞུས་པ་ནང་བཞིན་ད་ངས་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། ཟ་ན་ཟ་མཉམ། བཏུང་ན་བཏུང་མཉམ། ཁ་བྲལ་དུ་གནས་མ་ཐུབ་པ་དངོས་གནས་སྤུན་ཟླ་དང་གཅིག་སྒྲིལ་དུ་གནས་ཡག་གི་དགོངས་པ་འདི་དངོས་གནས་དྲང་གནས་སྒྲུབ་དགོས་ཡ་ཅིག་འདི་སྒང་ལ་འགྲོ་དགོས་ཡ་དེ་མཐུན་སྒྲིལ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཟེར་ཡ་ཅིག་ང་རང་གི་བསམ་ཚུལ་དེ་འདྲ་ཅིག་ཞུ་ཡ་ཡིན། ད་ང་ཚོ་ཁྱོད་ཚོ་ཁོང་ཚོ་ཟེར་ཡ་དེ་ང་ཚོ་ལ་ག་ཡེ་དགོས་ཀྱི་ཡོད་མ་རེད། རེད་པ། རྒྱུ་མཚན་དེ་མ་སོང་ན་ག་ཡེ་དགོས་ཀྱི་ཡོད་མ་རེད། དཔེར་ན་ད་ལྟ་མདོ་སྟོད་མདོ་སྨད་དབུས་གཙང་ཟེར་ཡ་དེ་ནི་ང་རང་ཚོ་གནའ་སྔ་མོ་ནས་བོད་རང་བསྐལ་པ་བཟང་བའི་སྐབས་ལ་མིང་དེ་ཡོད་མ་རེད་པ། ཕྱིས་སུ་སོག་པོ་གིས་ཨ་ནི་ག་ས་བོད་དེ་དབང་དུ་བསྒྱུར་ཡོང་དུས་ཀ་ད་དུས་རབས་བདུན་པ་རེད་བརྒྱད་པ་རེད་གཅིག་ལ་ཡ་ད་ངས་གསལ་པོ་ཞིག་དྲན་གྱི་མི་འདུག་འདི་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཆེན་པོ་མཆོག་གིས་བཀའ་ལུང་ཅིག་ཕེབས་ཡོད་རེད་པ། བཀའ་སློབ་ཅིག་གནང་ཡོད་རེད་པ། འདི་རྣམ་པ་ཚོ་གསན་ཡོད་ཀྱི་རེད་པ། ཁོང་གིས་བཀའ་སློབ་ཅིག་གནང་ཡོད་དེ་ཁོང་བཀའ་སློབ་དེ་རྫུན་མ་ཡིན་སྲིད་མ་རེད་པ་ཡ། རྣམ་པ་ཚོས་རྫུན་མ་ཅིག་ངོས་འཛིན་གནང་གི་ཡོད་ན། སོ་སོ་བསམ་བློ་བཏང་རྒྱུ་དེ་བདེན་པ་རེད། བླ་མ་གིས་བཀའ་སློབ་གནང་རྒྱུ་དེ་རྫུན་མ་རེད་ཟེར་དེ་འདྲ་ཞིག་ངོས་འཛིན་གནང་གི་ཡོད་ན། ང་ནི་དེ་འདྲའི་ཆུང་ཅིག་བསམ་བློ་ཡུལ་འཁོར་མེད། ང་དངོས་གནས་དྲང་གནས་ད་དུང་ང་རང་བསམ་བློ་བཏང་ཡ་འདི་དངོས་གནས་དྲང་གནས་རྒྱལ་བ་ཀརྨ་པ་གི་སྐུ་ཕྲེང་17པ་ཆེན་པོ་མཆོག་གིས་སངས་རྒྱས་ཁོང་གིས་དངོས་གནས་དྲང་གནས་བཀའ་སློབ་འདི་གནང་ཡོང་དུས་ང་རང་ལ་བསམ་བློ་བཏང་ཕྱོགས་རེ་འགྱུར་བ་རེ་ཞིག་འགྲོ་སོང་། དངོས་གནས་དྲང་གནས་ད་དེ་རེད་དོ། ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ཟེར་དེ་ཁྱད་པར་ཞེ་པོ་བཤད་བསྡད་ག་བྱས་མ་གཏོགས་ཞེན་ཁོག་སྐམ་པོ་ཅིག་ནག་པོ་ཅིག་འཁྱེར་བསྡད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལྟ་ན། འདི་དངོས་གནས་དྲང་གནས་ང་ཚོ་ལ་དབྱེ་ན་བཞག་གི་ཡོད་པ། དབྱེ་ན་ངོ་བོ་གི་སྒོ་ནས་དབྱེ་ན་དང་སྒྲ་བརྗོད་རིགས་ཀྱི་སྒོ་ནས་དབྱེ་ན་ཟེར་ནས་གཅིག་བཞག་གི་ཡོད་པ། དེ་སྒྲ་བརྗོད་རིགས་ཀྱི་སྒོ་ནས་དབྱེ་ན་ཙམ་རེད་འདུག་པ། འདི་ང་རང་ཚོ་བོད་པའི་གི་ཨ་ནི་སྔ་རབས་ཀྱི་རྒྱལ་པོ་རྩ་ཆེན་པོ་གལ་ཆེན་པོ་བཀའ་དྲིན་ཆེན་པོ་རྒྱལ་རབས་འདི་ཚོ་དང་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་གནང་ཕྱོགས་རེད་མི་འདུག་པ། མདོ་སྟོད་མདོ་སྨད་དབུས་གཙང་ཟེར་ནས་མིང་འདི། སོག་པོ་གིས་བོད་དབང་དུ་བསྒྱུར་ཚར་བའི་རྗེས་ལ་ཡང་ཨ་ནི་མདོ་སྟོད་མདོ་སྨད་དབུས་གཙང་ཟེར་དབྱེ་བ་ཕྱེ་བཞག་ཕྱོགས་རེད་འདུག་པ། འདི་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཆེན་པོ་མཆོག་གིས་བཀའ་སློབ་ཕེབས་སོང་བ། རྣམ་པ་ཚོ་གསན་ཡོད་ཀྱི་རེད། ང་ཚོ་ག་དུས་ན་རེད་ད་སྐད་ཆ་བཤད་སོང་ན་རེད་པ། དངོས་གནས་དྲང་གནས་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱི་བཀའ་དེ་ལུང་ལ་གཞི་བཞག་ནས་འདི་ལ་ཡང་སྐད་ཆ་བཤད་དགོས་རེད། འདི་གཞི་བཟུང་གི་ལས་ཀ་བྱེད་དགོས་རེད་པ། རེད་པ། ད་མདུན་དེ་ལ་བཅར་བྱས་ལག་གཉིས་ཐལ་མོ་སྦྱར་མིག་བཙུམ་རྒྱ་སྒོ་ཕྱི་ལོགས་འགྲོ་ཚར་བའི་རྗེས་ལ་ད་གང་བྱུང་མང་བྱུང་བྱེད་ཡ་ཅིག་འདི་ཡག་པོ་མ་རེད་བ། སོ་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 ལ་མགོ་སྐོར་བཏང་གི་ཡོད་རེད། བླ་མ་ལ་ད་དབུ་སྐོར་བཏང་གི་ཡོད་རེད་ཡོད་རེད། ད་ལོ་བླ་མ་ལ་དབུ་སྐོར་བཏང་བ་ཡིན་ན་དབུ་སྐོར་ཐེབས་ཀྱི་མ་རེད། རེད་བ། དེ་ཡིན་དུས་ག་ལ་སོ་སོ་སོ་མགོ་སྐོར་བཏང་སོ་སོ་སོ་ཉེས་དམིགས་ཟ་ཡག་གི་རྒྱུ་རེད། དེ་ཡིན་དུས་ག་ལ་ད་འདི་ཚང་མ་ལ་མཐུན་སྒྲིལ་ལ་འགོག་རྐྱེན་རེད་བ། ད་ང་རང་ཚོ་བློ་གཟུར་གནས་ནས་དཔྱད་པ་བྱས་དངོས་གནས་ང་ཚོ་ལ་ནོར་བུ་ཡོད་རེད་བ། ནོར་བུ་བདག་པོ་རྒྱག་དགོས་རེད་བ། དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཆེན་པོ་མཆོག་གིས་ཡང་བཀའ་སློབ་ད་ག་རང་ཕེབས་ཡོད་རེད་བ། ད་དངོས་གནས་ད་ནི་ཆོས་ག་ས་ཆོལ་ཁའི་དབྱེ་བ་དེ་ད་དེ་འདྲའི་ཕར་དཀྲུག་ཚུར་དཀྲུག་བྱས་ཏེ་དེ་འདྲའི་ཅིག་ཡོང་གི་མེད་འགྲོ་བསམ་བསམ་བསྡད་ཀྱི་ཡོད། ཡིན་ན་ཡང་ད་དེང་སང་དུས་སུ་ལྟ་ཡོང་དུས་དངོས་གནས་ཁོ་རང་མངོན་གྱུར་དུ་གྱུར་བཞག་ད་ང་རང་གིས་ཁ་ནང་ན་ཐོག་ཏུ་བཤད་པ་ཡིན། ད་ཉན་མཁན་རྣམ་པ་ཚོ་གསན་མཁན་རྣམ་པ་གསན་གྱི་མི་འདུག་དེ་འདྲའི་བཀའ་སློབ་ཕེབས་ཡོང་གི་འདུག་བ། ད་རྣམ་པ་ཚོ་ལག་གཉིས་ཐལ་མོ་སྦྱར་མིག་བཙུམ་བསྡད་བསྡད་པ་དེ་ཨེག་ཊིང་རེད་འདུག་གས། རྫུན་མ་རེད་འདུག་གས། དངོས་ཡོད་རེད་འདུག་དེ་དངོས་གནས་དྲང་གནས་དགོངས་པ་བཞེས་དགོས་རེད་ད། རང་ཚོ་གི་བླ་མ་ལ་དད་པ་དམ་ཚིག་གཡོ་བ་མེད་མཁན་སློབ་མ་ཅིག་ཡིན་ན་བླ་མས་བཀའ་ག་རེ་གནང་གི་འདུག་བྱེད་ཐུབ་པ་དེ་སོ་སོ་བྱེད་དགོས་རེད་བ། དེ་ཞེན་ཁོག་སྐམ་པོ་འདི་ད་སྤང་ཐུབ་ས་རེད་བ། གཡུག་ཐུབ་ས་རེད་བ། འདི་ད་ག་ཡེ་རེད། རེད་བ། དེ་འདྲའི་གི་ཞེན་ཁོག་སྐམ་པོ་གི་དབང་གིས་ད་ང་རང་ཚོ་གི་མཐུན་སྒྲིལ་ལ་ཡང་འགོག་རྐྱེན་མང་པོ་ཅིག་བཟོ་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེའི་བཀའ་ལྟར་སྒྲུབ་ཐུབ་ཀྱི་མི་འདུག་བླ་མ་སྐྱེས་ཆེན་རྣམ་པ་ཚོ་གི་བཀའ་ལྟར་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་དེ་ཚང་མ་སྒྲུབ་མི་ཐུབ་པའི་རྒྱུ་དང་རྐྱེན་ག་རེ་རེད་ཟེར་ན། ད་ཞེན་ཁོག་དེ་རེད། ཞེན་ཁོག་ནག་པོ་དེ། ང་ཚོ་ཁྱོད་ཚོ་ཁོང་ཚོ་ཟེར་ཡ་དེ་ཞེན་ཁོག་ནག་པོ་དེ་རེད། ད་ཞེན་ཁོག་ནག་པོ་དེ་ཁྱེར་ནས་ཆོག་འདུག་པས། དཔེ་རྒྱལ་བ་ཀརྨ་པ་བཀའ་གནང་རྒྱུ་དེ་སོ་སོ་བསམ་བཏང་ངེས། ཨ་ནི་ལས་ཀ་བྱེད་དུས་ག་ལ་ཡ་འདི་ལུང་ལ་གཞི་བཞག་ནས། བླ་མའི་བཀའ་དེ་ལུང་དེ་ལ་གཞི་བཞག་ནས་ལས་ཀ་བྱེད་དང་། ད་འདི་འདུག་པས། ངས་སྔོན་དུ་ཞུས་སོང་བ། དབྱེ་ན་བཞག་གི་ཡོད་བ། ངོ་བོའི་སྒོ་ནས་དབྱེ་ན་དང་སྒྲ་བརྗོད་རིགས་ཀྱི་སྒོ་ནས་དབྱེ་ན་ཟེར་ཏེ་དབྱེ་ན་གཉིས་གཅིག་པུ་ཞིག་བཞག་གི་རེད། དེ་སྒྲ་བརྗོད་རིགས་ཀྱི་སྒོ་ནས་དབྱེ་ན་རེད་འདུག་བ། སྒྲ་གཅིག་པུ་ཅིག་རེད་འདུག་བ། ངོ་བོའི་སྒོ་ནས་དེ་རེད་མི་འདུག་བ། ངོ་བོའི་སྒོ་ནས་ང་ཚོ་ཚང་མ་བོད་མི་རིགས་རེད་འདུག་བ། བོད་པ་རེད་འདུག་བ། རེད་བ། དེ་འདྲའི་ཅིག་ད་དགོངས་པ་བཞེས་ཐུབ་རེད་བ། དེ་མཐུན་སྒྲིལ་ལ་ག་པ་ལ་འགོག་རྐྱེན་ཡོང་གི་འདུག་དེ་དགོངས་པ་བཞེས་བྱས་མཐུན་སྒྲིལ་དེ་འགོག་རྐྱེན་དེ་ཕར་བཀག་ཡ་ལ། དེ་འདྲའི་ཅིག་ལས་ཀ་བྱེད་ཐུབ་ཡ་དང་སྐད་ཆ་བཤད་ཐུབ་ཡ་གི་ནུས་པ་ཡོད་ཞུ་ཡ་ཡིན། ད་གཙོ་བོ་དེ་མཐའ་མ་དེ་གསུམ་པ་དེ་འདི་རེད། ནུས་པ་མཉམ་སྤུངས། ད་འདི་དཔེ་ད་ཅིག་གལ་ཆེན་པོ་རེད། རེད་བ། ང་ཚོ་ནུས་པ་མཉམ་སྤུངས་ཟེར་ཡ་དེ་ངས་ནམ་རྒྱུན་ནས་དུས་རྒྱུན་དུ་ནས་ཅིག་བཤད་བསྡད་ཀྱི་ཡོད་རེད། དཔེ་ཅིག་བཞག་ཅིག་ཞ་སྨྱུག་ཟེར་གྱི་ཡོད་བ། པེན་སིལ་ཤིང་གི་སྨྱུ་གུ་ཅིག་ཡོད་བ། ABCD སྦྱང་ཡ་ཀ་ཁ་ག་ང་སྦྱང་ཤིང་གི་སྨྱུ་གུ་ཅིག་ཡོད་བ། པེན་སིལ་ཟེར་ཡ་ཅིག་འདི་ལ་ཞ་སྨྱུག་ཟེར་གྱི་རེད་བ། བོད་སྐད་ནས། འདི་རྐང་གཅིག་ལག་པ་ལ་འཁྱེར་བྱས་བཅག་པ་ཡིན་ན་ལམ་སང་བཅག་ཐུབ་ཀྱི་རེད། ད་ལན་ཆགས་འགྲོ་གི་རེད། ཡིན་ན་རྐང་15་20ཅིག་རུག་རུག་བཟོས་བྱས་ཅིག་བཅག་དང་བཅག་ཁོ་རང་ཐུབ་ཀྱི་མ་རེད། ད་འདི་ནུས་པ་མཉམ་སྤུངས་ཀྱི་དཔེ་མཚོན་ཞིག་རེད་དེ་རེད། འདི་ཡིན་དུས་ག་ལ་ང་རང་ཚོ་བོད་མདོ་དབུས་ཁམས་གསུམ་ཚང་མ་ལོ་དངོས་གནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས། དངོས་གནས་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བོད་ཀྱི་བདེན་མཐའ་གསལ་ཡ་ལམ་དེ་དབུ་མའི་ལམ། གཉིས་ཕན་དབུ་མའི་ལམ་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་འོད་ཟེར་ནས་འཁྲུངས་བཞག་པའི་ལམ་ཅིག་རེད། རྣམ་པ་ཚོ་མཁྱེན་གསལ་ཡོད་བ། རྒྱལ་བ་རིན་པོ་ཆེ་བཀའ་སློབ་ཡང་སེ་ཡང་སེ་ཕེབས་བསྡད་ཀྱི་བ། དབུ་མའི་ལམ་གྱི་གྲོས་འགོ་གཏོང་མཁན་ང་ཡིན། མཇུག་ངས་སྐྱོང་གི་རེད་གསུངས་གནང་ཡ་ཡོད་བ། ཨ་ནི། དེ་འདྲ་ཅིག་ཡིན་དུས་ག་ལ་ད། མི་མང་བརྒྱ་ཆ་64་65ཅིག་གིས་རྒྱབ་སྐྱོར་གནང་རྒྱུ་རེད། དེ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་སྤྱི་འཐུས་45གིས་སྤྱི་མོས་ཀྱིས་གཏན་ལ་ཕབ་བཞག་རྒྱུ་གི་བོད་ཀྱི་བདེན་མཐའ་གསལ་ཡ་གི་ལམ་ཟེར་ཡ་དེ་དབུ་མའི་ལམ་ལ་ཡ་གཏན་ལ་ཕབ་བཞག་རྒྱུ་ཞིག་རེད། ད་འདིའི་སྒང་ལ་ཡིད་གཉིས་ཐེ་ཚོམ་མེད་པའི་སྒོ་ནས་དངོས་གནས་དྲང་གནས་ཤུགས་རྒྱག་དགོས་ཡ། ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཤུགས་རྒྱག་དགོས་ཡ། འདི་གི་དབུ་མའི་ལམ་གྱི་རྒྱུ་འབྲས་ཐོན་དགོས་ཡ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་དེ། ད་ལྟ་བྱེད་ཐུབ་ཀྱི་ཡོད་མ་རེད། རྒྱུ་འབྲས་ཐོན་གྱི་ཡོད་མ་རེད། ཡང་ག་རེ་རྒྱུ་འབྲས་ག་རེ་ད་ག་རེ་ལ་བརྟེན་ནས་རྒྱུ་འབྲས་ཐོན་གྱི་ཡོད་མ་རེད། ད་ང་རང་བཙན་ལྟ་གྲུབ་ཡིན། ང་དབུ་མའི་ལྟ་གྲུབ་ཡིན་ཟེར་ཏེ། ད་སྤྱི་འཐུས་45ནང་འདི་འདྲ་ཞིག་ཡོད་རེད། ང་ཚོ་བོད་མི་མང་ནང་ཡོད་རེད། གཙོ་བོ་ང་ཚོ་ཁ་མིག་ཡར་ལྟ་བྱེད་ས་དེ་ད་ལྟ་སྤྱི་འཐུས་45དེ་ཆགས་ཀྱི་ཡོད་རེད། ང་ཚོ་ལོ་རེ་ལ་ཐེངས་གཉིས་སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་ཡོད་རེད། ཐད་གཏོང་ལྟ་གི་ཡོད་རེད། རེད་བ། ཇི་མ་ཇི་བཞིན་ཚང་མ་རྟོགས་ཀྱི་ཡོད་རེད། རེད་བ། ད་འདི་བོད་ཀྱི་བདེན་མཐའ་གསལ་ཡག་གི་ལམ་དང་གཉིས་ཕན་དབུ་མའི་ལམ་གཏན་ལ་ཕབ་མཁན་སྤྱི་འཐུས་45ཆགས་བསྡད་ཡོད་རེད་མ་གཏོགས་ང་དང་ང་བཞིན་མི་ཕལ་པ་དེ་ཚོ་ཆགས་བསྡད་ཡོད་མ་རེད་བ། དེ་ཡིན་དུས་ག་ལ་ད་ང་རང་ཚོ་གི་ད་འགོག་རྐྱེན་དེ་ག་འདྲས་སེ་ཡོང་གི་འདུག་ད། རེད་བ། དངོས་གནས་རང་བཙན་རྩོད་མཁན་ཡིན་ན་རྩོད་ས་ཡོད་རེད། གཞོན་ནུ་ལྷན་ཚོགས་ནང་ཡོད་རེད། ས་ཆ་ཡོད་རེད། ད་ང་རང་ཚོའི་སྤྱི་འཐུས་45དེ་ག་རེ་ཟེར་ན། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་རྒྱུ་རེད། གཉིས་ཕན་དབུ་མའི་ལམ་དེ། དེ་ཡང་བོད་ཀྱི་བདེན་མཐའ་གསལ་ཡག་གི་ལམ་དེ། དབུ་མའི་ལམ་དེ། བོད་ཀྱི་བདེན་མཐའ་གསལ་ཡག་དབུ་མའི་ལམ་དེ། གཉིས་ཕན་དབུ་མའི་ལམ་དེ་སྤྱི་འཐུས་ལྷན་ཚོགས་45གིས་སྤྱི་མོས་ཀྱིས་གཏན་ལ་ཕབ་བཞག་པ་རེད། ད་དེ་སྤྱི་འཐུས་ལྷན་ཚོགས་ཀྱི་45ནང་ལ་རྒྱུ་འབྲས་ཐོན་གྱི་ཡོད་མ་རེད། རེད་བ། ད་རྒྱུ་མཚན་དེ་རྣམ་པ་ཚོ་མཁྱེན་སོང་བ། ད་གང་ལྟར་ནུས་པ་གང་ཅི་མི་45སྤྱི་འཐུས་45དེ་གི་ནུས་པ་མཉམ་སྤུངས་ཀྱི་རྒྱུ་ལས་དོན་གང་ཅི་བྱེད་ཐུབ་པ་ནི་བོད་ཀྱི་བདེན་མཐའ་གསལ་ཡ་ལ་དབུ་མའི་ལམ་གྱི་ཐོག་ནས་ལས་དོན་གང་ཅི་གནང་ཐུབ་ཀྱི་ཡོད་མ་རེད། ཡང་འདི་ནང་ལ་ཡང་ཡོད་རེད། ཞེན་ཁོག་སྐམ་པོ་དེ་འཛུལ་ཚར་རེད། ད་ཕན་མ་ཐོགས་ཀྱི་གནོད་སྐྱེལ་མཁན་དེ་འཛུལ་ཚར་རེད། ད་ཁྱོད་ཚོ་དང་ང་ཚོ་ཟེར་ཡ་དེ། ད་རང་བཙན་རྩོད་མཁན་ཡིན་ཟེར་ཚིག་ཙམ་གྱིས་རང་བཙན་རྩོད་མཁན་རེད། ཡིན་ན་ཡང་འདི་ལ་ཡི་འདི་རྒྱབ་ལོགས་ཡ་སོ་སོ་ལུང་ཚན་གཅིག་པ་ཕ་ཡུལ་གཅིག་པ་གི་ཞེན་ཁོག་ཚུད་ཚར་རེད་ད། དེ་ནས་དེ་གཅིག་གཅིག་ལ་རྒྱབ་སྐྱོར་བྱེད། གཅིག་གཅིག་ལ་རྒྱབ་སྐྱོར་བྱེད། 45་ནང་ལོགས་ལ་མི་མཐུན་པ། ཨ་ནི་འདི་བྱས་ནས་ང་རང་ཚོ་གི་ནུས་པ་མཉམ་སྤུངས་ཀྱི་རྒྱུ་འབྲས་དེ་ཐོན་གྱི་ཡོད་མ་རེད། དེ་ག་དུས་ནས་ད་ང་བསམ་བློ་བཏང་ཡ་འདི་རེད། ང་ཚོ་སྐབས་19་པའི་སྤྱི་འཐུས་45་དེ་ཧྲ་ཏག་ཏག་ཡོང་དགོས་འདུག་ཟེར་ཡ་དེ་ངས་ནམ་རྒྱུན་ནས་བཤད་བསྡད་ཡ་འདི་རེད། ད་ཤུགས་རྒྱག་ཡ་འདི་རེད། སློབ་སྦྱོང་ཡོང་གི་ཡོད་རེད། དེང་དུས་ཀྱི་སློབ་སྦྱོང་ཡོང་གི་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་སློབ་སྦྱོང་ཧ་ལས་པ་ཡོང་གི་ཡོད་རེད། ཡིན་ན་ལྟ་བ་ལངས་ཕྱོགས་རང་བཙན་དེ་ཟིན་པ་ཡིན་ན་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ནང་ལ་ཁག་པོ་ཆགས་ཀྱི་རེད། ལས་དོན་སྒྲུབ་ཡས་ལ་འགོག་རྐྱེན་བཟོ་གི་རེད། ང་ཚོ་གཙོ་བོ་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་དང་རྒྱལ་བ་རིན་པོ་ཆེ་དང་གཙོས་པའི་ཁུ་ཁུ་བླ་མ་བླ་ཆེན་རྣམ་པ་ཚོ་མགྱོགས་ནས་མྱུར་དུ་བོད་ལ་ཡར་གདན་འདྲེན་ཞུ་ཐུབ་པ་ཅིག་བྱེད་དགོས་རེད། ང་ཚོ་མི་ཐོག་གཉིས་པ་རེད། ང་ཚོ་མི་ཐོག་གཉིས་པ་གི་ལས་འགན་ཅིག་གཙོ་བོ་དེ་ད་ལྟ་འདི་ཆགས་བསྡད་རེད། མ་ཤི་བར་དུ། རེད་བ། ངའི་ཕ་མ་དེ་མི་ཐོག་དང་པོ་རེད། ང་མི་ཐོག་གཉིས་པ་རེད། ངའི་སྤུ་གུ་དེ་ཚོ་མི་ཐོག་གསུམ་པ་རེད། ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད་པ། ང་མི་ཐོག་གཉིས་པ་ཡིན། ད་ལས་འགན་རེད། ང་བྱེད་ཀྱི་ཡིན། བྱེད་ཐུབ་ས་རེད་ཟེར་ཡ་དེ་ངས་འདི་ཕྱིན་ལབ་དགོས་རེད། ད་སྐྱོན་ཆག་སྒོ་ག་ནས་ཡོང་གི་འདུག་འདི་སྐྱོན་ཆག་སྒོ་དེ་ངོས་བཟུང་དགོས་རེད་པ། འདི་སྐྱོན་ཆག་སྒོ་དེ་ངོས་མ་བཟུང་ན་སྐྱོན་ཆག་སྒོ་བཀག་ཐུབ་ཀྱི་མ་རེད་པ། རེད་པ། མི་ཁོ་རང་ངོ་མ་ཤེས་ན་མི་དེ་དེ་འདྲས་རེད། ཁོ་དེ་ནས་ཡོང་རྒྱུ་རེད། དེ་ནས་ཡོང་རྒྱུ་རེད། ཁོ་ས་ཆ་དེ་ནས་ཡོང་རྒྱུ་རེད། ཁོ་ལས་ཀ་དེ་བྱེད་ཀྱི་ཡོད་རེད་ཟེར་ག་འདྲས་སེ་ལབ་ཐུབ་ཀྱི་རེད། ཐོག་མར་མི་དེ་ངོ་ཤེས་དགོས་རེད་པ། དེ་ནང་བཞིན་ང་ཚོ་ལ་གེགས་དང་བར་ཆད། དབུ་མའི་ལམ་ལ་ཡ་རྒྱུ་འབྲས་ཐོན་ཡ་ལ། རེད་བ། གེགས་དང་བར་ཆད་ག་ནས་ཡོང་གི་ཡོད་རེད། འདི་དག་ཅིག་ངོས་བཟུང་དགོས་རེད་བ། འདི་ངོས་བཟུང་ནས་འདི་བཀག་ཆ་ཞིག་ཆེད་དུ་ལས་ཀ་བྱེད་དགོས་རེད་བ། ད་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ངས་སྔོན་དུ་ཞུས་པ་ནང་བཞིན་རེད། བོད་ཀྱི་བདེན་མཐའ་གསལ་ཡ་གི་ལམ་འདི་དབུ་མའི་ལམ་རེད། སྤྱི་འཐུས་45་གི་སྤྱི་མོས་ཀྱི་གཏན་ལ་ཕབ་ཤོག་ཅིག་ལམ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་སྤྱི་འཐུས་45་དེ་གི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་དབུ་མའི་ལམ་གྱི་བདེན་མཐའ་གསལ་ཡ་གི་འདི་ལ་ཡང་ནུས་པ་ཐོན་གྱི་ཡོད་རེད་དང་མ་རེད་ཟེར་དེ་ད་ལྟ་ཐོག་ཏུ་ཐོན་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཁོང་གི་བཀའ་སློབ་དང་ལམ་སྟོན་འཛམ་བུ་གླིང་འདི་ནང་ལ་ཅིག་འགྲོ་བ་མི་ལ་ཡང་བྱམས་སྐྱོང་གི་ཐོག་ནས་བཀའ་སློབ་མང་པོ་ཅིག་གནང་པ་རྒྱུ་མཚན་འདི་འདྲའི་གི་ཐུགས་སྨོན་མང་པོ་ཅིག་བསྟན། འདི་ལ་བརྟེན་ནས་དབུ་མའི་ལམ་གྱི་ཏོག་ཙམ་མཐོང་དེ་ཆེན་པོ་ཆགས་ཡོད་རེད། རྒྱུ་འབྲས་ཏོག་ཙམ་ཐོན་ཡོད་རེད་མ་གཏོགས། ང་ཚོ་སྤྱི་འཐུས་45་གི་ཆབ་སྲིད་མི་སྣ་གི་ལས་ཀ་བྱེད་པའི་འདི་ལ་བརྟེན་ནས་ཨ་ནི་ང་ཚོ་དབུ་མའི་ལམ་གྱི་རྒྱུ་འབྲས་ཐོན་ཡོད་མ་རེད་ད། འདི་གསལ་པོ་གསལ་རྐྱང་ཧ་གོ་བ་བྱ་བ་རེད། རྣམ་པ་ཚོ། གང་ཅི་ཐོན་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས་ཐོན་ཡོད་མ་རེད། འདི་འདྲའི་ཅིག་ཧ་གོ་ན་ད་རྒྱུ་དེ་བཀག་ཡ་གི་ཨ་ནི་སོ་སོ་ལ་གདེང་སྤོབས་འདུག་དང་མི་འདུག་ནུས་པ་འདུག་དང་མི་འདུག་ང་ཚོ་མི་རིགས་ལ་བོད་མི་རིགས་ལ་ནུས་པ་འདུག་དང་མི་འདུག་ནུས་པ་ཡོད་རེད། ད་ནུས་པ་དེ་བེད་སྤྱོད་གཏང་དགོས། ནུས་པ་དེ་སྟོན་དགོས་རེད་ཟེར་ཡ་ཡིན། དེ་ཡིན། ད་ང་རང་ཚོ་གི་མིག་མཐོང་ལག་ཟིན་རེད་པ་ད། དངོས་གནས་ད་མདོ་ཁ་ས་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ག་དུས་ན་ཡ་བགྲོ་གླེང་འགྲོ་བསྡད་པའི་སྐབས་ལོ་གཅིག་ལ་ཐེངས་གཉིས་སྤྱི་འཐུས་གྲོས་ཚོགས་ཚོགས་དགོས་པ་རེད། འདི་ན་དབུ་མའི་ལམ་གྱི་དངོས་གནས་དྲང་གནས་ཡ་པགས་རྩ་འདི་བཞག་ཡོད་རེད། བྱས་རྗེས་འདི་བཞག་ཡོད་རེད་ཟེར་རེད། སྟོན་ཡ་མེད་པ། རྒྱུ་འབྲས་འདི་ཐོན་ཡོད་རེད་ལ་སྟོན་ཡ་མེད་པ། འདི་རྒྱུ་མཚན་གང་ལ་བརྟེན་ནས་སྟོན་ཡ་མེད་པ་ཆགས་དགོས། འདི་ད་ངས་དང་པོ་ཚོ་མཁྱེན་པ་བྱེད་དགོས་རེད་བ། དེ་ཡིན་དུས་ག་ལ་སྐབས་18་པའི་འདི་ལ་ཡ་སྤྱི་འཐུས་45་དེ་ཧྲ་ཏག་ཏག་ཅིག་ཡོང་ཡ་ལ་ནུས་པ་མཉམ་སྤུངས་ཀྱི་ལས་ཀ་བྱེད་ཐུབ་ཡ་ལ་ཡ་དངོས་གནས་མི་མང་གི་ངོས་ནས་ཤུགས་རྒྱག་དགོས་རེད་ད། དངོས་གནས་དེ་ནི་ལྟ་བ་ལངས་ཕྱོགས་ཡིན་ན་དཔྱད་ཞིབ་གནང་དགོས་རེད། ཡོན་ཏན་དང་ལྷག་བསམ་དང་དྲང་བདེན་གཅིག་པུ་ལ་མ་རེད། ཁོ་རང་གི་ལྟ་བ་ལངས་ཕྱོགས་དེ་ག་རེད་འདུག་ལས་སླ་པོ་རེད་བ། ཁོ་རང་གི་ལྟ་བ་ལངས་ཕྱོགས་དེ་དབུ་མ་རེད་འདུག་ད་རང་བཙན་རེད་འདུག་ད་འདི་དཔྱད་པ་བྱེད་ཡ་རེད། འདི་དཔྱད་པ་བྱས་ནས་བླུག་ཡ་རེད། ད་སྔོན་མ་འདྲ་པོ་མ་རེད་བ། ད་ཚོད་པར་རྒྱབ་ཡི་གེ་རྫིག་པོ་ལོ་རྒྱུས་རྫིག་པོ་ཞིག་བྲིས་དེ་ལ་ལྟ་བྱས་འོས་བླུག་པ་ཡིན་ན་ད་ལྐུགས་པ་རེད། ལ་ཀ་ད་ཀ་ཞིག་ལྐུགས་ཀ་ལྐུགས་པ་ལྐུགས་པ་ཟེར་ཡ་དེ་རེད། རེད་བ། དེ་འདྲའི་ཅིག་ད་ད་ལྟ་གི་དུས་ཚོད་དེ་ལ་དེ་འདྲའི་ཅིག་ལྐུགས་པ་གི་དབང་དུ་གྱུར་པ་ཡིན་ན་ད་ཐབས་སྐྱོ་པོ་རེད། དེ་ནི་ཡར་རྒྱས་འགྲོ་ཡ་ཁོ་རང་ཡོད་མ་རེད། དེ་འདྲའི་ཅིག་དགོངས་པ་བཞེས་དགོས་ཡ་གལ་ཆེན་པོ། ད་སྐབས་18་དེ་ལ་ཧྲ་ཏག་ཏག་བྱུང་ཡ་ལ་ད་དངོས་གནས་དྲང་གནས་བོད་ཀྱི་བདེན་མཐའ་གསལ་ཡའི་ལམ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་སྤྱི་འཐུས་45་གི་སྤྱི་མོས་ཀྱི་གཏན་ལ་ཕབ་ཤོག་ཅིག་ལམ་རེད། ད་འདི་ནང་ལ་ཡ་རྒྱུ་འབྲས་བཟང་པོ་ཞིག་ཐོན་ཐུབ་པ་བྱེད་ཡ་ལ་སྤྱི་འཐུས་ཡག་པོ་ཞིག་གདམ་དགོས་རེད། ད་འདི་ཡིན་དུས་སྐབས་18་པའི་སྤྱི་འཐུས་དེ་ལ་ཧྲ་ཏག་ཏག་ཅིག་ཡོང་ཡ་ཆེད་དུ་ད་ལྟ་ནས་ང་ཚོ་ཤུགས་རྒྱག་དགོས་ར། ནུས་པ་མཉམ་སྤུངས་ཀྱི་ཐོག་ནས་མདོ་སྟོད་ཡིན་ན་རེད། མདོ་སྨད་ཡིན་ན་རེད། དབུས་གཙང་ཡིན་ན་རེད། རང་སོ་སོ་གི་ཐོབ་ཐང་ཡོད་ཀྱི་སྤྱི་འཐུས་ཡར་བླུག་ཡ་དེ་ལ་ཡ་དགོངས་པ་བཞེས་བྱས། དངོས་གནས་དྲང་གནས་ད་ མགྱོགས་ནས་མྱུར་དུ་བོད་ནང་ལ་ཡ་བདེ་སྐྱིད་ཀྱི་ཉི་མ་མགྱོགས་ནས་མྱུར་དུ་ཤར་ཡག་གི། དངོས་གནས་འདི་འདྲས་ཀྱི་དགོངས་པ་བཞེས་བྱས། བོད་ནང་གི་གཞིས་ལུས་མི་མང་ཚོ་སྙིང་རྗེ། དཀོན་མཆོག་གསུམ། རྣམ་པ་ཚོ་སྡིག་པ་བསགས་ཀྱི་ད། ལས་དག་གི་མ་རེད། ལས་ཡོད་ཕོག་གི་རེད་ད། སྐད་ཆ་དྲང་པོ་དྲང་བཞག་ཡིན། ཁོང་རྣམ་པ་ཚོ་གི་རེ་བ་བཟང་ས་ནས་བརྒྱབ་བསྡད་ཡོད་རེད་ད། སེམས་ཤུགས་ལྷག་བསམ་དྲང་བདེན་ཞེ་པོ་ཅིག་འཁྱེར་བསྡད་ཡོད་རེད། ཡིན་ནའང་རྒྱ་ནག་དམར་གཞུང་གི་འོག་ལ་ཡོད་རེད། སོ་སོ་སྐད་དང་ཡི་གེ་ཆོས་ཡིན་ན་བྱེད་ཡ་མེད་ཆོག་ཅིག་ད་དེང་སང་རྒྱ་ནག་དམར་གཞུང་གི་སྲིད་བྱུས་འདི་ག་རེ་ཟེར་ན། བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་མི་ཚང་མ་ལོག་རྒྱ་ནག་གི་ངོ་བོར་བསྒྱུར་ཡ་གི་ལས་དོན་ཅིག་བྱེད་ཀྱི་ཡོད་རེད། དེ་འདྲའི་ཛ་དྲག་ཅིག་གནས་སྟངས་ལ་བསྡད་ཡོད་རེད། ད་དུང་ཡང་ང་ཚོ་ཁྱོད་ཚོ་དང་ང་ཚོ་ཁོང་ཚོ་ཟེར་ནས་བསྡད་ཡ་ཡིན་པས། ཞེན་ཁོག་ནག་པོ་དེ་འཁྱེར་ནས་བསྡད་ཡ་ཡིན་པས། ད་ཐབས་སྐྱོ་པོ་རེད་བ། དེ་འདྲས་ཅིག་མ་ཡོང་བ་ཅིག་ད་དངོས་གནས་སྐབས་18་པ་འདི་ལ་ཡ་དངོས་གནས་ཆོས་བརྒྱུད་ཡིན་ན་རེད། ཆོལ་ཁ་ཡིན་ན་རེད། ཕྱི་རྒྱལ་ཡུལ་གྲུ་ག་ལ་བསྡད་མཁན་ཡིན་ན་རེད། ད་སྤྱི་འཐུས་45་དེ་ཧྲ་ཏག་ཏག་གི་རང་སོ་སོ་ངོས་ནས་ཁོང་ངོ་སོ་སོ་ནས་གདམ་ཡག་ཡོད་པ་དེ་ཁྱོན་ནས་མ་ནོར་བ་བྱས་ནས། དེང་དུས་ཀྱི་སློབ་སྦྱོང་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་ཡག་པོ་ཅིག་ཤེས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། གཙོ་བོ་དེ་ལྟ་བ་ལངས་ཕྱོགས་ཡག་པོ་ཅིག་དགོས་རེད། ལྟ་བ་ལངས་ཕྱོགས་དེ་ཡག་པོ་ཅིག་ཡོད་ན། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཡག་པོ་ཅིག་ཡོད་ན། དེ་ནས་ང་ཚོ་ཤུགས་གཅིག་བརྒྱབ་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཤུགས་གཅིག་བརྒྱབ་པ་ཡིན་ན་མཇུག་འབྲས་ཏན་ཏན་ཅིག་ཐོན་གྱི་རེད། དེ་ནི་རྒྱལ་བ་རིན་པོ་ཆེ་ཡིན་ན་ཐུགས་མཉེས་པོ་ཆགས་ཀྱི་རེད། དངོས་གནས་དྲང་གནས། ད་ངས་དཀའ་ལས་བརྒྱབ་བརྒྱབ་ནས་རྒྱབ་སྐོར་བྱས་ཤག་ད་དེ་ཚོ་གི་ཆབ་སྲིད་ཀྱི་གོ་རྟོགས་ཡག་པོ་ཅིག་ཤེས་ཤག་ད་འགྲིག་ཤག་རང་གི་རྐང་པ་ལ་རང་གིས་ལངས་ཐུབ་པ་ཆགས་ཤག་ད་དངོས་གནས་དྲང་གནས་ཟེར་ན་རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཆགས་ཀྱི་རེད། བླ་མ་སྐྱེས་ཆེན་དམ་པ་རྣམས་ཀྱི་ཐུགས་མཉེས་པོ་ཆགས་སོང་ན། ང་ཚོ་ཚེ་རབས་ནས་ཚེ་རབས། ཚེ་རབས་ནས་ཚེ་རབས། དངོས་གནས་དྲང་གནས་ཚོགས་དཔག་ཏུ་མེད་པ་བསགས་ཡོད་རེད། དེ་བསགས་ཡག་གི་ནུས་པ་དེ་སོ་སོ་ལ་ཡོད་རེད། ཡིན་ན་ཡང་ད་དུང་ཡང་སོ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 ་དེ་འདྲས་ཅིག་བསམ་བློ་མ་འཁོར་བ་བྱས། ཨ་ནི་ཞེན་ཁོག་ཚིག་སྐམ་པོ་འདི་སྒང་ལ་འགྲོ་བྱས། དངོས་གནས་དྲང་གནས་ད་ངས་སྔོན་དུ་ཞུས་སོང་། དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཆེན་པོ་མཆོག་གིས་བཀའ་སློབ་གནང་ཟེར་དང་། ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ཟེར་དབྱེ་བ་ཕྱེ་ཤོས་དེ། ང་ཚོ་རྒྱལ་པོ་བཀའ་དྲིན་ཅན་གྱི་རྒྱལ་པོ་རྣམས་ཀྱིས་གཏན་ལ་ཕབ་ཤོས་ཤིག་རེད་མི་འདུག་བ། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་གཏན་ལ་ཕབ་ཤོས་ཤིག་རེད་མི་འདུག་བ། སོག་པོ་གིས་བོད་དབང་དུ་བསྒྱུར་ཚར་བའི་རྗེས་ལ་སོག་པོ་གིས་བྱེད་ཕྱོགས་རེད་འདུག་བ། དེ་མདོ་སྟོད་མདོ་སྨད་དབུས་གཙང་ཟེར་མིང་བཏགས་ཡ་དེ། དེ་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཆེན་པོ་གིས་བཀའ་ལུང་ཕེབས་སོང་བ། རྣམ་པ་ཚོ་གི་རྣམ་པ་དངོས་གནས་དྲང་གནས་བླ་མ་དང་སློབ་མ་གི་དམ་ཚིག་གཡོ་བ་མེད་པ་ཡོང་མཁན་ཡིན་ན་དགོངས་པ་བཞེས་དགོས་རེད། དགོངས་པ་བཞེས་བྱས་ལས་དོན་གནང་དགོས་རེད། ད་དེ་འདྲས་ཞིག་མདུན་ལ་ཡ་སྐྱབས་སུ་མཆི་ལག་གཉིས་ཐལ་མོ་སྦྱར། མིག་བཙུམ། མིག་ཆུ་ར་ཞིག་བཏང་། དེ་ནས་མར་ཡོང་། དེ་ནས་བསམ་བློ་བཏང་སྟངས་ཁོ་ལོགས་ཀ་ཆགས་པ་ཡིན་ན། ད་བླ་མ་ལ་དད་པ་དམ་ཚིག་གཡོ་བ་མེད་པ་ཡིན་མཁན་ཡིན་ན། བླ་མ་དབུ་སྐོར་དང་སོ་སོ་མགོ་སྐོར་ཐེབས། སོ་སོ་ཉེས་དམིགས་བསགས་བཅུག་དེ་པགས་ཚ་ག་ཡེ་རག་ཡོད་མ་རེད། སོ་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 ཉེས་དམིགས་བཟོས་པ་རེད། སོ་སོ་སོ་ལས་ངན་པ་བསགས་ཡག་གི་ལས་ཀ་བྱས་པ་རེད། དེ་འདྲ་ཡིན་དུས་སྐབས་ད་ང་རང་ཚོ་དེང་དུས་ཀྱི་མི་ཡིན་དུས་སྐབས་ལ་དངོས་གནས་དྲང་གནས་སོ་སོ་གི་གང་ཐུབ་ཅི་ཐུབ་བྱེད་དགོས་ཡ་ཤུགས་རྒྱག་དགོས་རེད། གལ་ཆེན་པོ་ཅིག་རེད་ཟེར་ང་རང་གིས་འདི་ནས་མར་ཞུ་འདོད་ར་བྱུང་སོང་རེད་བ། དེ་ཡིན་དུས་སྐབས་རྣམ་པ་ཚོ་ཚང་མ་ལ་བློ་གཟུར་གནས་ནས་དངོས་གནས་དྲང་གནས་ད་ད་ལན་སྐབས་18་པའི་སྤྱི་འཐུས་དེ་ལ་ཧྲ་ཏག་ཏག་ཅིག་ཡོང་ཐུབ་ཡ་གི་ཨ་ནི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན། ད་དེ་ནས་མར་ད་ང་རང་གི་སྐད་ཆ་བཤད་བཞག་ཞུ་དེ་ཐུགས་རྗེ་གཟིགས། རྣམ་པ་ཚོ་ཚང་མ་ལོ་ལ་ངས་དུས་རྒྱུན་དུ་ཞུ་བསྡད་ཡ་རེད། ད་ང་རང་ཚོ་བཀའ་བརྒྱུད་ཀྱི་དགོན་པ་ཆེ་ཆུང་འབྲིང་གསུམ་ག་བ་ཡོད་ན། ད་དངོས་གནས་དྲང་གནས་དགོན་པ་འདི་ནང་ལ་ཡ་གྲྭ་པ་བོད་པའི་གྲྭ་པ་གཅིག་གཉིས་ཙམ་མེད་ན་ཡང་ཁོང་རྣམ་པ་ཚོ་གི་སྐུ་ཡི་དྲུང་དུ་སླེབས་ཡ་ཅིག་ཁོང་རྣམ་པ་ཚོ་གི་གསན་ཐུབ་ཡ་ཅིག་ཁོང་རྣམ་པ་ཚོ་ལ་དགོངས་པ་བཞེས་ཐུབ་ཡ་ཅིག་འདི་འདྲས་ཅིག་འཇུག་སྐུལ་གནང་དགོས་ཡ་ཅིག་དངོས་གནས་ཤེར་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་ད་ང་རང་ལ་ཡ་རྒྱབ་སྐྱོར་དངོས་གནས་ཨ་ཡོད་ནང་གི་ད་ཡོད་དངོས་གནས་རྒྱབ་སྐྱོར་ཏིག་ཏིག་དེ་རྣམ་པ་ཚོ་གི་གནང་སོང་ཨ་བསམ་ཡ་ཅིག་ང་རང་ལ་ཡ་དགའ་ཚོར་ཆེན་པོ་ཅིག་ཡོང་ས་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན། ནམ་རྒྱུན་ནས་ང་ལ་རྒྱབ་སྐྱོར་གནང་མཁན་མང་པོ་ཅིག་ཡོད་རེད། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། དངོས་གནས་ད་ལན་སྐད་ཆ་བཤད་རྒྱུ་དེ་དངོས་གནས་སྔོན་དུ་ཞུས་པ་ནང་བཞིན་འཇུག་སྐུལ་རེ་བ་ཤེར་གང་མང་མང་ཞིག་གནང་རོགས་གནང་། དེ་འདྲས་ཞིག་ང་རང་ཞུ་ཡ་གི་འདོད་པ་ར་བྱུང་སོང་། དེ་ཡིན། ད་དེ་རེད། དེ་ཡིན་དུས་ག་ལ་ད་ས་ཐ་མ་དེ་ཡིན། ཚང་མ་ལོ་ལ་ཡ་སྐུ་གཟུགས་ལ་ཐུགས་ཅག་གནང་། ལགས་སོ། བོད་སྐྱོབ།